Meant for mini Swiss. तो ये मेरा घर से आपको सबको स्वागत है। ཨ་ནི་ཧོམ་ཊུར་མགྱོགས་པོ་སླེབས་འགྲོ་ཡོད། ད་ལྟ་ཀེམ་ར་མེན་ཅིག་དགོས་འདུག་ཡོ། ཨོ་མེན་ཤེབ་དེ་དོ། ཨ་ཕ་ལོ་ག་ཚོད་སྔོན་ནས་ཤེབ་རེད། ཨོལ་མོསཊ་ལའིཀ། ལོ་38། 38ཤེབ་བྱས་ནས་བསྡད་ར། བསྡད་རེད་བསྡད་རེད་ད་མཆིན་པ། ཨོ་ཡ། མཆིན་པ། འདི་སུས་བྱས་དེ་བཟོས་རེད། ང་ཚོ་གི་བདག་མོ་ལགས། ཨ་ཕ་རང་གི་པེ་ལི་ཤེབ་བྱས་དེ་བཟོས་པས། ལོ་40ཨེ་འདྲ་ཞིག་འགྲོ་ཟེར། ལོ་ཨེ་འདྲ་འགྲོ་ཟེར། གའི་སི་ད་ད་ལྟ་དེ་ང་ཚོ་མེན་པར་ལ་བྷའི་ATM བི་བཙུགས་ས་ཞིག་ཝེ། ད་ལྟ་བེང་ད་ལྟ་ང་ཚོ་རྙིང་མ་རྙིང་པ་ཞུ་ད་ག་ཚོད་ལོ་20རྙིང་པ་བེང་འདི་ད་ད་ལྟ་བཟོས་ད་བཟོས་བཞིན་པ་རེད་ཞུ། ཨ་ནི་ད་དེ་རིང་པེ་ཤ་ཡག་པོ་ཞིག་སྟོན་ག་ལེན་པ་ཡང་། པེ་ཤ་ཡག་པོ་ཞིག་སྟོན་ཡང་ཕ་མ་ལ་སྤྲད་འོ་བསམ་སོང་། ཨོ་ཡ་ད་བེང་གི་འགྲམ་ལ་ཁང་པ་ཡོད་རྫིག་པོ་ཞིག་བཙུགས་འདུག་ཀུན་སྤྱོད་སུ་མེན་པར་དེང་སང་ཡང་ཁང་པ་རྫིག་རེ་རྫིག་རྫིག་རེ་འདུག་ར། དེ་མེན་པར་ལ་མི་ཡོད་ཉུང་ཉུང་། ཡར་ལྟ་ན་མི་འདུག་མར་ལྟ་ན་ཡང་མི་འདུག་གཡས་སྟོན་ན་མི་འདུག་གཡོན་སྟོན་ན་མི་འདུག་མིའི་སྐོར་མཐོང་ཡ་མི་འདུག་ཝེ། SBI བེང་ATM འགྲོ་མཐོང་ར་ང་དགའ་ཟིག་གི་ཇོ་བོ་རེད། གཞན་པ་རྙིང་མ་འགྲོ་འདི་ཡོད་མ་རེད་ད། བེང་འགྲོ་འདི་ཡ། ཨོ་གའི་སི་ད་ད་བེང་ག་ཞིག་ལས་ཀ་ཚར་ཟེར་རོ། པེ་ཤ་ཁ་མེད་དེ་མེད་སྟོན་པ། སྟོན་སའི་རྗེས་ལ་ང་གོ་བ་ལས་དུས་ལ་དང་མེན་པར་ལ་ཅིག་ཡོད་ན་མེད་ན་ས་ཆ་ཅིག་ལས་དུས་ལ། That is called Tomo Tibet Resort यार। Tomo Tibet Resort ice cream ར་ཡི་དུ་ལ་སི་ཡ་ཇོར་བོ་སེན་ཝིཆ་ཨའི་སི་ཀྲིམ། ང་འོ་དེ་ལྟ་ག་ལེན་པོ་ཆོག་རེད། ཁ་ཅང་ང་ཚོ་གཞིས་ཆགས་དེ་བ་ལ་འདི་ཨའི་སི་ཀྲིམ་བཙོང་གི་ཡོད་མ་རེད་ཡར། དེ་ད་ད་རི་སོར་འདི་ལ་ཙི་ག་ཡོད་རེད་ད་ཁྱི་ཤོད་སུ་མེན་པར་ལ། ཝེ་སྐད་གྲགས་ཆེན་པོ་ཆེན་པོ་ཨིན་སི་ཊ་གྷ་རམ་མར་ཡུ་ཊུབ་པར་པུ་ར་སླེབས་འདུག་ད་དེ་ལ། ད་ང་ད་ཡོད་ཆུང་ཆུང་ར་ཡ་ཆོག་རེད། དེ་ལ་ད་མི་ཆེ་རེ་ཆེ་ཟེར་རྐྱང་རྐྱང་སླེབས་ཤོག་ད་ད་ད་ཀུ་ཤུ་གསུམ་ཧང་སང་རེད་ད་ད། དེ་ལ་ཡང་ཁོ་རོ་སིང་གལ་དེ་ངའི་ཁྲོད་ན་དེ་ལ་ཡང་ཡག་ཐག་ཆོད་དེ་ཡོད་ད། པེ་ཤ་དེ་ཤེག་ས་འགྲོ་རེད་ཡ། ཡིན་ཡང་ས་ཆ་དེ་ཡོད་ཀྱི་མྱོང་མི་འདུག་ཕྱི་ལོགས་ཐོ་བ་དང་གར་ཌེན་ཡོད། ཌུ་པི་ལེག་སི་ཡིན་ཟེར་ད། ཌི་ལག་སི། Oh my God. དེ་སྒང་ལ་བཟོས་ཤོག་ཝེ། ཧང་སང་ཡག་པོ། ཨིན་ཌི་ཡ་སྐད་གྲགས་ཆེན་པོ་ནི་སླེབས་འདུག་ད་དེ་ལ་མི་ལི་ཡོན་མི་ལི་ཡོན་སབ་སི་ཀ་རའི་བར་ཡོད་རྒྱུ་ནི་སླེབས་འདུག་ད་དེ་ལ། ཨོ་ཧོ། དེ་གར་ཌེན་དུ་ཚོ་སྙིང་རྗེ་ཞིག་ཏུ་ཡོད། ཧེ་ལོ་ཨ་ནི། ཧེ་ལོ། དེ་ང་ཚོ་སྦྱིན་བདག་ནི་ཡོད་ན་མེད་ན་དེ་ཛུམ་འཐེན་ཤོག་ངས་དེ་སྐོར། ཨ་ནི་འདི་གོ། ཨའི་སི་ཀྲིམ། ཨ་རུན་གོ་ཨའི་སི་ཀྲིམ་དེ། ང་ཚོ་ཁ་ཉི་མ་ནི་དེ་བི་ཌིའོ་རྒྱག་ལེ་འོ་ལེ་འོ་ལེ་འོ་བསམ་དེ་དེ་ད་ར། ཁ་ཤ་ན་ཨ་རུན་ཨའི་སི་ཀྲིམ་ར་ཡི་མི་འདི་ཡོ། ཌོ་མ་ཊི་བེཊ་ཌོ་མ་ཊི་བེཊ་རེ་སོ་མ་ཤི་ར་ཡི་མི་འདི་ད། དེ་ན་ཡོད་ཡོད་ཚང་མ་ཡོད། ཨ་མ། དེ་ཝེ་རའི་ཊི་སྟོན་ད་ནི་རང་། དེ་སྦྱིན་བདག་ནི་ཚང་མ་ཏོ་དེ། སྦྱིན་བདག་ནི་ཁ་ཏ་པི་ད་རེད། ག་རེ་དགོས་ན་ཡོད་དེ་ད། དེ་ད། ཆེན་པོ་དགོས་ན་ཡོད་རེད། ཆུང་ཆུང་དགོས་ན་ཡོད་རེད། ཨའི་སི་ཀྲིམ་ཀེག་དེ་སྟོན་ན། ཨའི་སི་ཀྲིམ་དེ་ཨེ་འདྲ་ག་ཡོད། Oh my God. དེ་ད་ཕེ་མི་ལི་ཊའིམ་རེད་ད་ནི། པི་ཅར་ད་ཡི་དེ་ཟེར་རེད་ད། དེ་ཀེག་ཡོད་ཟེར་ཁོ་ཤ། འདི་ཆོ་རེད་ཟེར་ར་ངས་དེ་འདྲ། དེ་འདྲ་ག་ཡོད་དེ་ཆེན་པོ། འདི་ད་དངོས་གནས་ཁོ་ར་ད་ལོ་གསར་ལ་ཡ་རང་ཚོ་ཚང་མ་ཕེ་མི་ལི་པུ་ར་དེ་ད་ཁ་ལག་ཚ་ཚ་ཡི་རྗེས་ལ་ཨ་མ་ཚ་བོ་ག་འདྲ་འགྲོ་ཝ་ནི་ལ་ག་ཅི། ཀེམ་དང་པོ་སྒྲོལ་མ་ཊི་བེཊ་རི་སོར། ད་ཀེམ་དང་པོ་ད་མེན་པར་ལ་ག་ཅི་ན་ད་བསོད་ནམས་སྒྲོལ་མ་ད་ཐབས་མཁས་གཉིས་སུ་ངོ་ཤེས་མ་རེད་ད། འོ་ནི་ཚོང་ཁང་ད་ཟ་ཁང་ལ་ཡོད་རེད། ཚོང་ཁང་མ་རེད་ད་ཟ་ཁང་རེད། ཀེག་མ། འདི་ང་ད་ཁ་སང་ང་ཚོ་ནོ་འདི་ཟ་དེ་ཡིན་པ་སེན་ཝིཆ་དེ། ག་རེ་དགོས་ནི། ཞིམ་པ་ཞིག་འདུག་འདི་ད་བང་རེད། ཨོ་ཡ་དེ་ཟ་ཁང་དེ་འོ་ན་དེ་དེ་ས་དེ་ཡག་ག་ཞིག་འདུག་ར། Oh my God. དེ་ནི་ཕྱི་ལོགས་བིའུ་ལྟ་ཡ་དེ་ཡོད། ཡོད་ཀྱི་མྱོང་འདུག་བས། ཉི་མ་ང་ཚོ་དེ་ལ་ཆ་ཆུང་ང་ཚོ་ལོ་གསར་བཏང་ར་དེ་ལ། ཡང་ཕེ་མི་ལི་རང་ཚོ་ཨ་ནི་བུ་ཀིང་བྱས་ནས་འགྲིག་གོ་ར་དེ་བ་ལ། ལོ་གསར་དེ་བ་དང་འཁྲུངས་སྐར་དེ་བ་སོ་སོ་ཕེ་མི་ལི་ཊའིམ་ར། ཌི་ནར་ལེན་མཁན་ཁྲོད་ན་བུག་བྱས་ནས་འགྲིག་གོ་ར། རུམ་བི་ཡོད་རེད། རེ་སི་ཊོ་རེན་བི་ཡོད་རེད། ཨའི་སི་ཀྲིམ་པར་ལར་བི་ཡོད་རེད། ཚང་མ་ཡོད་རེད་ད། འོ་ན་བུ་ཀིང་བྱས་ན་ནི་གོང་རི་ཛི་ནེ་བལ་ར། རོ་མིང་ཇེམ་སི་ལྟ་ན་5%འགྲོ་10%ཡོད་རེད། རོ་མིང་ཇེམ་མཉམ་དུ་སླེབས་ན། མཉམ་དུ་སླེབས་ན་མ་རེད་ད། ཀོ་པན་ཀོཌ་ཡུས་བྱས་ན། ཀོཌ་བེད་སྤྱོད་བཏང་ན་ཡོད་རེད། हाँ, ཡོད་ད། 10% discount. Doma Tibet का ड्रेस कितना सुंदर है यार, दिखाओ तो। कितना स्मार्ट दिख रहा है तुम। वाओ, जैसे आशिकी वाला पहले जैसे। ཡང་གཞན་པ་བཙོང་ཡག་མང་པོ་ཡོད་ལ་ཟེར། ད་ཨ་ནི་གི་པུ་ར་བི་ཛི་ནེ་སི་གང་ས་གར་མེན་པར་ག་ཞིག་དེ་ལ་ཡོད་རེད། སྒྲོལ་མ་ཊི་བེཊ་རི་སོར་ལ། འདི་ག་རེ། འདི་ད་འདིར་ཤ་ཌའི་རི་རེད་ཤ། འདི་བི་ཌའི་རི་རེད་ཤ། འདི་རླུང་རྟ་རེད་ཤ། འདི་ག་རེ། འདི་བི་རླུང་རྟ་རེད། སྣམ་རྐྱང་ཡ། སྣམ་རྐྱང་ཡ་དང་ཡང་ད་ཀོཊ་འདྲ་བོ་ཡོད། ཨ་ནི་ཡ་སྒང་ལ་རྐྱང་ཡ་ནི་འོ་འདི་རེད་ཤ། འདི་ཚང་མ་ག་རེ། འདི་ཚང་མ་འདིར་དོ། ང་ཚོ་ཌེ་ཀོ་རེ་ཤན་པིས་རེད་ཤ། བེག་ལབ་ཡོད་རེད། ཝའོ། ད་འདི་ཡོད་སྙིང་རྗེ་མོ་འདུག་ན་གི་ད། བེག་ལ་སྟོན་ད། ཨ་མ་གི་སྙིང་རྗེ་ལ། ཌི་ཛའིན་སྣ་འགྲོ་འདུག་ར། གཞན་པ་ཡོད་མང་པོ་འདུག་ད། འདི་ད་འདིར་ཞིག་གི་ཁ་ར་རང་ཚོ། མི་སིམ་པལ་ལེ་འདྲ་ད། ཨོ་ཡ། ཚེར་གསུམ་ཡོད་ན་ that means མི་དེ་པེ་ཤ་ཡག་པོ་ཡོད་ལ། ལ་ལ་དུ་ཚོ་ད་མེན་གཙོ་བོ་དེ་ར། ཁོ་ན། Oh my God, egg ག་ཅི་རེད་ཤི། ཐུག་པ་སྣ་ཁ་གཉིས་འདུག་དེ། ཁ་ཤ་ egg noodles རེད་ད། བོད་ཐུག་རེད་ཤི། བོད་གཅིག་བོད་ཀྱི་ཐུག་པ། Oh my God. ཞ་ཅི་བལྟས་ནས་དེར་བོད་ཀྱི་ཐུག་པ། སྣ་ཁ་ཚོ་འཛོམས་པ་རེད་ཤི། ད་གང་ས་བུལ་ཌོག་ཚང་མ་ཡོད་ར་ནི། དེ་ལ་ཨེ་འདྲ་བཟོས་ནི་ཟ་ཡོད་ར། དེ་ལ་བཟོས་ནི་བཟོས་ཡོད་རེད། སོ་སོ་ཉོན་ཁྱེར་འགྲོ་ན་འགྲིག་གོ་རེད། Guys, ད་ང་ཚོ་དེ་སྒྲོལ་མ་ཊི་བེཊ་རི་སོར་ཊི་ལ་ཅིལ་ཕྱིན་དེ་དེ་ལས། ཚ་སུ་ལས་ཀ་ང་ཚོ་བེང་ག་ཅིག་ལས་ཀ་ང་ཚོ་ཚ་སུ། ད་ང་ཚོ་དེ་སེན་ཝིཆ་ཟ་དེ་ཡོད་ལེ། Cheers. Cheers to the world. Peace. སྟོན་མ་ཟ། བི་ཌིའོ་སྟོན་མ་ཟ་གི། Oh my God. That's the wall of cheers, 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 cheers. ལྷ་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ་རེད་ད། ག་འདྲས་འདུག་ཊེསི་ཊི། འདི་ད་བྱ་འཇོ་བ་ཞིག་ད་ནོར་མལ་རེད། བྱ་འཇོ་བ་ཞིག་ནོར་མལ་རེད་ཡ། འདི་གམ་གྲང་མོ་ཡོད་མ་རེད། ངས་ཞིག་གྲང་མོ་རང་ཉར། དོན་ཉལ་ཨ་མ་ས། Oh my God. ཨེ་ནི་ཟེར་ཏེ། ནི་རོ་མི་ཞིག་ཟེར་ཏེ། Oh my God. Oh my God. Hello guys. Tenzin Thase, WhatsApp audio. Guys, མོན་པར་ག་ཅི་ཝེ་དར་ཨེ་འདྲ་ཨེ་མེ་ཟིང་འདུག་ཡ། ཨ་ནི་འོན་ཏེ་ལ་པ་ལ་སི་སྒྲོལ་མ་ཊི་བེཊ་རི་སོར་ཊི་གི་གར་ཌེན་ལ། With the romantic weather. So ད་ལྟ་འདི་ཁ་ལག་ཞིམ་པོ་ཅིག་ལྟ་ར་ཡོད་ར། ཁོ་ཚོ་མཆོད་མེ་ཨེ་འདྲ་ཞིམ་པོ་ཅིག་བཟོས་ཤག་ཡ། ག་རེ། བྱ་ཤ་རེད་མོད། མཆོད་མེ་འདྲ་ཤོང་། དེ་ཡན་ད་སྒྲོལ་མ་ཊི་བེཊ་རི་སོར་ཊི་འདི་ངའི་ཨ་ནི་བསོད་ནམས་སྒྲོལ་མ་ཅིག་རེད། ཨ་ནི་ I'm very happy to come here and having a མཆོད་མེ here. So today I'm feeling very honored. ཡག་པོ་འདུག་མི་འདུག་རི་བིའུ་ཅིག་སྤྲོད། ངས་ང་ཞིམ་པོ་མི་འདུག་ན་ངས་ཨེ་འདྲ་ལབ་ཡོད་ད། ཞིམ་པོ་འདུག་ལབ་ཡོད་ད་ལ། Okay guys. ང་ཡོ། ངའི་ཨ་ནི་ག་ཅི་རོ་འོ་ཅི་ནི་ཤ་ཡོད་མང་པོ་ལོ་ཤིག་གི། ཨེ་ནི་མ་རེད། ཤ་སྤྱི་བཏང་མང་པོ་ཡོད། ཅི་མར་མར་སྤྱི་བཏང་གི་ད་མང་པོ་ཡོད་རེད། ང་ལ་ཌ་བལ་ལོ་ཤ། ཡོད་མ་རེད་ལེ། འདི་དངོས་གནས་འདི་ག་རང་རེད་ལེ། ཨ་ལེ། གི་རོ་དམིགས་བསལ་རུ་ཡིན་མ་བསམ་ཤི། Oh my God. Let me try this. ཤི་མི་འདུག་མི་ལ་རེ་ཀོ་མེན་བྱས་མེད། ཤི་མི་འདུག་ལ་ཟེར། ཤི་མི་འདུག་ལབ་ན་ཁོ་ཞིམ་པོ་འདུག་ལབ་རོགས། སྨྱོན་པ་ར་ཤོར་ཁོ་འདི་ཞིག་ཞིམ་པོ་འདུག་ཝེ། ཟངས་མདོག་གི་མེན་པར་གི་སན་སེཊ་བིའུ། ཨ་ནི་ཆུང་བ་ག་རེ། ཆུང་བ་ལ་ཆུང་བ་དྲན་གྱི་ཤི་མ་ཤི་དྲན་གྱི་འདུག་ཆུང་བ་དྲན་གྱི་འདུག་ལ། ཨ་ནི་མགྱོགས་པོ་ཤོག་འདུག་ལ། ཆུང་བ་དྲན་གྱི་འདུག་ཨ་མ་དྲན་གྱི་འདུག་ཆུང་བ་མགྱོགས་པོ་ཤོག་ཆུང་བ་དྲན་གྱི་འདུག་ལ་ཟེར་ར། ཆོས་དབྱིངས་དྲན་གྱི་འདུག་ལ་ཟེར་ར། ཆོས་དབྱིངས་དྲན་གྱི་འདུག་འཇམ་དཔལ་ཡེ་ཤེས་དྲན་གྱི་འདུག་ལ་ཟེར་ར། ཚང་མ་དྲན་གྱི་འདུག་ལ་ཟེར། འཇམ་དཔལ་ཡེ་ཤེས་ད་ཨ་ནི་རིང་ང་ཐུག་ག་ལས། ཅི་མི་འདུག་ཆུང་བ། འཇམ་དཔལ་ཡེ་ཤེས་ཐུག་ག་ལས་ད་རིང་ང་ལ་ཨ་ནི། ཨ་ནི་ཡོ་དྲང་པོ་ཤོག་ང་སྐད་ཆ་དྲང་པོ་ལབ་ར། ཨ་ནི་གལ་ཆེ་མི་འདུག་གི་ཁ་ཤི། ཕྱིན་ཁ་ཕྱིན། ཉི་མ་ང་ཚོ་ཆུང་ཆུང་བ་ཆེ་ཡིན་དུས་ནི་ཨེ་འདི་རང་རེད་འདུག་ད་ལྟའི་རང་ཚ་རེད། ཨ་ལས། ག་འདྲ་ཡིན་ནོ། ད་མི་ད་ད་ཅི་མི་རྒྱབ་ལ་མི་ད། མི་ཚང་མ་རྫིག་པོ་རྒྱག་མཁན་སླེབས་འདུག་གི་སྒྲོལ་མ་ཊི་བེཊ་རི་སོར་ཊི། Hello guys. ད་ད་ལྟ་ང་བི་ཌིའོ་དེ་ག་རང་ཨེན་བྱས་རོ། ཨ་ནི་ད་སྒྲོལ་མ་ཊི་བེཊ་རི་སོར་ཊི་རང་ཚོ་ཨའི་སི་ཀྲིམ་ཟ་ག་སླེབས་ན་རེད། ཀེ་ཧྥེ་ནང་ལ་ཀོ་ཧྥི་ཡག་པོ་ཞིག་བཏུང་ཡ་སླེབས་ན་རེད། རང་ཚོ་ཕེབས་རོགས་བྱེད། མཉམ་དུ་རུམ་ག་ཅིག་ཊུར་བྱེད་ཡོད་ར། འོ་སྒྲོལ་མ་ཊི་བེཊ་རི་སོར་ཊི་འོ་དེ་ངས་ཉི་མ་གཅིག་ཡང་རྗེས་ལ་དུས་ཚོད་བཟང་པོ་ཅིག་ལ་ངས་དེ་རང་ཚོ་སྟོན་དགོས་ར།